མོ་ཡོད་རེད། བུ་ཡོད་རེད། ཚང་མས་ལངས་བྱས་ག་རེ་བྱས་པ་རེད་ཟེར་ན། བོད་འདི་བོད་མི་གི་ཡིན། རྒྱ་ནག་བོད་ནས་མར་འགྲོ་དགོས་རེད། རྒྱ་མིས་ག་རེ་ལབ་པ་རེད་ཟེར་ན། མ་རེད། བོད་རང་སྐྱོང་ལྗོངས་རེད། ཁྱེད་རང་ཚོར་རང་སྐྱོང་སྤྲད་ཀྱི་ཡིན། ཆོས་དད་རང་དབང་སྤྲད་ཀྱི་ཡིན། ཤེས་ཡོན་སྤྲད་ཀྱི་ཡིན། ཁྱེད་རང་ཚོ་སྐད་ཉར་ཆོག་གི་རེད། གོང་ས་མཆོག་གི་སྐུ་དབང་ཡོད་བཞག་པ་འདི་གས་རང་འཇགས་གནས་ཀྱི་རེད་ཟེར་བྱས་ག་ཚོད་བཤད་པ་ཡིན་ན་ཡང་བོད་པ་ཚོ་ག་རེ་ལབ་པ་རེད་ཟེར་ན། མ་རེད། ཁྱོད་ཚོ་ང་ཚོ་ལ་མགོ་སྐོར་བཏང་ག་སླེབས་པ་རེད། བོད་འདི་རྒྱ་སྡེ་བཟོས་ག་སླེབས་པ་རེད། བོད་མི་རྒྱ་མི་བཟོས་ག་སླེབས་པ་རེད། ང་རང་ཚོ་གི་རིག་གཞུང་རྩ་མེད་བཟོས་ག་སླེབས་པ་རེད། སྐད་རྩ་མེད་བཟོས་ག་སླེབས་པ་རེད། ཆོས་རྩ་མེད་བཟོས་ག་སླེབས་པ་རེད། བོད་འདི་རྒྱ་ནག་བཟོ་ཡ་རེད། རྒྱ་ནག་གཞུང་གིས་མ་རེད། ཨུ་ཚུགས་ཞེ་པོ་བརྒྱབ་པ་རེད། སྒེར་ལངས་ཆེན་པོ་ལངས་པ་རེད། བཙན་བྱོལ་ལ་གོང་ས་མཆོག་དབུས་པའི་ད་བོད་མི་ཁྲི་བརྒྱད་ལྷག་བཙན་བྱོལ་འབྱོར་བ་རེད། དེ་དུས་སྐབས་ནས་ང་རང་ཚོ་གི་སྤོ་ལགས་རྨོ་ལགས་རེད། པཱ་ལགས་ཨ་མ་ལགས་རེད། ག་རེ་ལབ་ཀྱི་ཡོད་རེད་ཟེར་ན། རྒྱ་མི་གུང་ཁྲན་ཏང་ལ་ཡིད་ཆེས་བྱེད་ཡ་ཡོད་མ་རེད་ད། ཁོ་རང་ཚོ་གི་འཕྲལ་ཕུགས་རྒྱང་གསུམ་གྱི་དམིགས་ཡུལ་ག་རེ་ཟེར་ན། བོད་འདི་རྒྱ་སྡེ་བསྒྱུར་ཡ་རེད་ད། བོད་མི་རྒྱ་མི་བཟོ་ཡ་རེད་ད། བཤད་པ་རེད། ཡང་ནས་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 དྲན་གསོ་བསླངས་པ་རེད་ང་རང་ཚོ་ལ། ད་ལན་གསུམ་བཅུའི་དུས་དྲན་ལ་ང་ཚོ་ཡང་བསྐྱར་དྲན་གསོ་བསླང་དགོས་གོ། གང་ལ་ཟེར་ན། བར་དུ་གཅིག་ལ་ཡང་འགའ་ཤས་ཅིག་གིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། གཅིག་བྱས་ན་རྒྱ་མི་སྡུག་ཅག་རང་མེད་འགྲོ། ང་རང་ཚོ་ལ་གཅིག་བྱས་ན་ཡག་པོ་རང་བྱས་ཡོང་། དང་ཚོ་བི་ཟ་སྤྲད་ཀྱི་འདུག་བ། བོད་ལ་འགྲོ་ཡ་འདུག་བ། བོད་ལ་འཕྲུལ་ཆས་ཞེ་པོ་ཅིག་ཡར་རྒྱས་ཕྱིན་ཤག་ཡར་རྒྱས་འགྲོ་འདུག་ད། བོད་པ་སྐྱིད་པོ་ཡོད་ས་རེད་ད། བྱས་བྱས་ཡང་ང་ཚོ་སྐྱིད་ལ་མགོ་འཁོར་མཁན་དེ་འདྲ་ཡོང་གི་འདུག་ད་ཡིན་ན་ཡང་ལོ་67ལོར་རྒྱལ་ས་ལྷ་ས་ནས་བོད་ཡོངས་ལ་བོད་མི་ཚོ་གི་སྒེར་ལངས་ལངས་བྱས། རྒྱ་མི་ཕར་ལོག་དགོས་ཀྱི་ཡོད། བོད་འདི་རྒྱ་སྡེ་བཟོས་ཆོག་གི་མེད་ཟེར་ཡ་འདི། རྒྱ་མི་གིས་ཧམ་བཤད་ག་ཚོད་བྱས་པ་ཡིན་ན་ཡང་། ང་ཚོ་ཁྱེད་རང་ཚོ་རང་སྐྱོང་སྤྲད་ཀྱི་ཡིན། མི་རིགས་ངོ་བོ་སྲུང་སྐྱོབ་བྱེད་ཀྱི་ཡིན་ལབ་ཡ་དེ་ཧམ་བཤད་རྫུན་གཏམ་ཡིན་པ་དེ་ད་ལོའི་ཟླ་བ་འདི་ནང་ལ་རྒྱ་ནག་པེ་ཅིང་ནས་ཐག་ཆོད། ག་རེ་བྱས་ཡོད་རེད་ཟེར་ན། རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན། རྒྱ་ནག་གི་National People's Congress ཚོགས་འདུ་ཚོགས་བྱས་ཁྲིམས་བཞག་ཁྲིམས་ག་རེ་བཞག་ཡོད་རེད་ཟེར་ན། ད་ལན་ནས་བོད་ནང་ལ། སོག་པོ་ནང་ལ་གྲངས་ཉུང་མི་རིགས་གཙོས་པའི་ས་ཆ་ཡོངས་ནང་ལ་སློབ་ཚན་ག་རེ་ཁྲིད་ཀྱི་ཡིན་པ་ཡིན་ན་ཡང་རྒྱ་སྐད་ཐོག་ནས་ཁྲིད་དགོས་རེད་ད། རྒྱ་ཡིག་ཐོག་ནས་ཁྲིད་དགོས་རེད་ད། བོད་སྐད་རྒྱབ་ཆོག་གི་མ་རེད་ད། བོད་ཡིག་ཐོག་ནས་ཁྲིད་ཆོག་གི་མ་རེད་ད། ད་ག་རེ་ཟེར་དགོས་རེད། སློབ་ཚན་ཁྲིད་ཡ་དེ་སྤུ་གུ་ལོ་6ནས་ཕྱིན་ཆད་སློབ་གྲྭ་བཏང་བྱས་ལྟ་མཁན་ཚང་མ་ལ་རྒྱ་སྐད་ཐོག་ནས་བསླབ་དགོས་རེད། རྒྱ་ཡིག་ཐོག་ནས་བསླབ་དགོས་རེད། རྒྱ་ཡིག་གཙོ་བོ་བྱེད་དགོས་ཀྱི་རེད། སློབ་ཚན་ཆ་ཚང་རེད་ད། ད་ལོ་67སྔོན་ལ་ང་ཚོའི་བོད་པ་སྤོ་བོ་སྤོ་མོ་ཚོ་གིས་བོད་གཞུང་ཐོག་ནས་བཤད་བཞག་པ་དེ་བདེན་པ་ཆགས་ཡོང་གི་འདུག་བ། ད་དེ་ནི་ཉེ་ཆར་ག་རེ་བྱས་པ་རེད། ནང་ཆོས་ཡིན་ནའི་རེད། ཡེ་ཤུ་ཆོས་ག་རེ་ཡིན་པ་ཡིན་ནའི་ཡང་རྒྱ་སྒྱུར་བྱེད་དགོས་ཡོད། Sinicization of Buddhism and religion དེ་ག་རེ་རེད་འདུག་ལབ་པ་ཡིན་ན། ང་ཚོ་ལ་གུང་ཁྲན་ཏང་གཅིག་པོ་མ་རེད་འདུག་ད། ཉེ་ཆར་ང་ཌེན་མཱག་ཚོགས་འདུ་ཕྱིན་པ་ཡིན། དེའི་ནང་ལ་ཡེ་ཤུ་གི་ཅར་ཆི་རྒྱག་གི་ཡིན་པ་ཡིན་ནའི་སྒང་ལ་ཀོ་རོ་སི་གཏོར་དགོས་ཀྱི་འདུག་བ། ག་ཟེར་ན་འདི་རྒྱ་མི་མ་རེད། འདི་ཕྱི་ལོགས་ནས་རེད། ཀོ་རོ་སི་ཚང་མ་གཏོར་དགོས་རེད། ཁ་ཆེ་ཡིན་པ་ནི་མོ་སི་རྒྱག་གིན་སྒང་ལ་མི་ནག་རེད་ན་ཁོང་ཚོ་རྟགས་དེ་ཡོད་རྒྱུ་གཏོར་དགོས་ཀྱི་འདུག་བ། སྒང་ལ་རྒྱག་ཆོག་གི་མི་འདུག་རྒྱ་ནག་ལ་ཡོད་པ་ཡིན་ན་ཆོས་ག་རེ་བྱེད་ཀྱི་ཡིན་པ་ཡིན་ན་ཡང་རྒྱ་མིའི་ལུགས་སྲོལ་གྱི། རྒྱ་རིགས་ཀྱི་ལུགས་སྲོལ་གྱི་ཁང་པ་བཟོ་ལྟ་ཡིན་ན་ག་རེ་རྒྱ་རིགས་ལུགས་སྲོལ་བྱེད་དགོས་རེད་མ་གཏོགས་བོད་པ་ཡིན་ན་ཁ་ཁ་བྱེད་ཆོག་གི་མ་རེད། ད་ད་ལྟའི་ཆ་ལ་བོད་ནང་ལ་དགོན་པ་ཁག་ལ་ང་ཚོའི་གི་ད་ལྟ་འཁོར་ལོ་དང་ང་ཚོའི་ཤ་བ་གཙོས་པ་རྟགས་ཚིག་ད་ལྟ་ཡོད་རེད། སྔ་ཕྱི་མ་གཏོགས་འདི་གའི་ཚང་མ་གཏོར་དགོས་རེད། གང་ཡིན་ཟེར་ན་འདི་རྒྱ་མིའི་ལུགས་སྲོལ་མ་རེད། རྒྱ་མིའི་འགྲོ་སྟངས་འགྲོ་ལུགས་མ་རེད། འདི་གཏོར་དགོས་རེད། ཁྱོད་ཚོ་ཚང་མ་ཁང་པ་རྒྱག་གི་ཡིན་ནའི་རེད། དགོན་པ་རྒྱག་གི་ཡིན་ནའི་ག་བས་བས་ནའི་རྒྱ་མིའི་གི་འགྲོ་སྟངས་འགྲོ་ལུགས་བྱེད་དགོས་རེད་མ་གཏོགས་གཅིག་པས་བོད་པ་བྱས་བྱས་ཁ་ཁ་བྱས་པ་ཡིན་ན་འགྲིག་གི་མ་རེད། ད་སྐད་མེད་པ་བཟོས་ཡོང་གི་འདུག་བ། ད་ཆོས་མེད་པ་བཟོས་ཡོང་གི་འདུག་བ། ད་ང་ཚོ་གི་བོད་ལབ་ཡ་དེ་ཊི་བེཊ་ལབ་ཡ་དེ་ཤི་ཙང་ཟེར་བྱས་ད་འཛམ་གླིང་ཡོངས་ལ་ལབ་དགོས་རེད་ཟེར་གི་འདུག་བ། འདི་ལ་དུང་ལ་བོད་ལབ་མཁན་དེ་ཚིག་སྐད་མེད་པ་བཟོས་ཡོང་གི་འདུག་བ། ད་ང་ཚོའི་བསམ་པ་ལ་ཤི་ཙང་ལ་ཨ་རི་ན་ཚོར་གི་མ་རེད། ཉེ་ཆར་ང་ཀོན་ཕ་རེན་སི་འགྲོ་དུས་སྒང་ལ་ཕ་གི་ཀོན་ཕ་རེན་སི་བོད་པའི་ཊི་བེ་ཊོ་ལོ་ཇི་སི་ཊི་མཁས་པ་རེ་མང་པོ་ཡོད་རེད། ཁོང་ཚང་མ་ད་བོད་སྒང་ལ་བསླབ་དགོས་པ་རེད། ད་ཨ་རི་མཐོ་སློབ་ག་བ་ག་ས་འཛམ་གླིང་ཡོངས་ནང་ལ་ཁོང་ཚོ་གིས་འཛིན་གྲྭ་བསླབ་ཡོང་དུས་སྒང་དང་སོང་ཤི་ཙང་ལབ་ཡ་འགའ་ཤས་ཀྱིས་བྲིས་ཡ་འགོ་ཚུགས་ཀྱི་འདུག་བ། ཁོང་ཚོ་འཚོ་བ་བོད་རིགས་བསླབ་ནས་བསྡད་ཀྱི་ཡོད་རེད། ད་བོད་པའི་ནང་ཆོས་འདི་བསླབ་བསྡད་ཀྱི་ཡོད་རེད། ད་བལ་ཡུལ་བརྩིས་པའི་ད་ས་ཆ་ཁག་ཨ་ཧྥི་རི་ཀ་དེ་ལུང་པ་ཆེ་ཚགས་པ་ཚང་མ་ལ་ཤི་ཙང་མ་གཏོགས་ཊི་བེཊ་ཡོད་མ་རེད་ད། འདི་སོང་ཡིན་དུས་ཁ་ལ་ང་ཚོས་གསུམ་བཅུའི་དུས་དྲན་ཉིན་མོ་ག་རེ་དྲན་དགོས་རེད་ཟེར་ན། གསུམ་བཅུའི་དུས་དྲན་59འི་ལོ་ལ་གྱེན་ལངས་ལངས་པའི་གི་འབོད་སྒྲ་དེ། བོད་འདི་བོད་མི་རེད། བོད་འདི་རྒྱ་སྡེ་ནམ་ཡང་བཟོ་བཅུག་གི་ཡོད་མ་རེད། ད་རང་ངོ་ཁྲིམས་རང་བཟོས་བྱས་ལག་བསྟར་རང་བྱས་ཡོང་དུས་སྒང་ལ་ད་འདོད་རྒྱ་མི་གཅིག་བྱས་ན་ཡག་པོ་འདྲ་མེད་ན།